དྲུག་འགྲོ་ཚར་བ་བྱས། དེ་ནས་བདུན་པ་དེ་ལ་ཡང་སེམས་འདོད་ཆགས་དང་ཞེ་སྡང་གཏི་མུག་དང་བཅས་པ་བཤད་པ། ཆགས་བཅས་སོགས་དང་བརྒྱ་བྱིན་དང་། ཆགས་བཅས་སོགས་དང་། ད་སོགས་དང་ཟེར་དུས་སྐབས་ལ་ཡང་སེམས་འདོད་ཆགས་དང་བྲལ་བ། གཏི་མུག་དང་བྲལ་བ། ཨ་ནི་གཏི་མུག་ག་ཞེ་སྡང་དང་བྲལ་བ་བཤད་པ་གཉིས་ཡོང་གི་འདུག་དེ་ནས་སེམས་རྒྱ་ཆེན་པོ་བཤད་པ། སེམས་རྒྱ་ཆེན་པོ་བཤད་པ་ཟེར་ཡ་དེ་ཡང་གསེར་ཕྲེང་ནང་ལ་བྱས་ཡོང་དུས་ཆོས་ཀྱི་དབྱིངས་ཀྱི་ངོ་བོ་ཉིད་ཀྱི་སེམས་རྒྱ་ཆེན་པོ་བཤད་པ། དེ་འདྲ་གསུངས་ཡོང་གི་འདུག་སེམས་ཆེན་པོ་བཤད་པ་ཟེར་དུས་སྐབས་ལ་ཡང་གསེར་ཕྲེང་ནང་ལོགས་ལ་སེམས་ཆེན་པོ་སྤྱོད་པའི་དོན་ནི་མཉམ་པ་ཡིན་ལ། དེ་ཡང་སེམས་ཅན་ཐམས་ཅད་ལ་དོན་དམ་པར་བདག་མེད་པ་ཐ་སྙད་དུ་སྒྱུ་མ་ལྟ་བུའི་ངོ་བོའི་ཡོན་ཏན་ཐོབ་པའི་སྟེང་དུ་མཉམ་པར་བཤད་པ། འོ་དེ་འདྲ་ཞིག་གསུང་གི་འདུག་མདོར་བསྡུ་ན། སེམས་རང་གི་ངོ་བོ་བདེན་པས་སྟོང་པའི་གི་དྲི་མ་ཟད་རུང་བ་དང་། སེམས་གསལ་རིག་གི་ཆ་བརྟན་པའི་གི་སེམས་ཀྱི་ཡོན་ཏན་རྣམས་མཐའ་མེད་དུ་འཕེལ་རུང་བ། འོ་དེ་འདྲ་ཅིག་ལ་བཞག་དགོས་ངེས་གསུངས་འདུག་ག་རེ་ཟེར། ད་རྩ་བ་བྱས་ཀྱི་ན་ཆེན་པོ་སྤྱོད་དང་ཆེན་པོ་གྱུར་དང་ཟེར་དུས། རྒྱ་ཆེན་པོ་དང་ཆེན་པོ་སྤྱོད་པ་ཟེར་ནས་གཉིས་ཡོད་པ། སེམས་རྒྱ་ཆེན་པོ་བཤད་པ་དང་སེམས་ཆེན་པོ་གྱུར་པ་བཤད་པ་བྱས། ད་ཚད་མེད་པ། སེམས་ཚད་མེད་པ་བཤད་པ། ཚད་མེད་པ་ཟེར་ཡ་དེ་ཡང་གསེར་ཕྲེང་ནང་ལོགས་ཡ། ག་རེ་གསུང་གི་འདུག་ཟེར་དུས་སྐབས་ལ་ཡ། འདི་འདྲ་ཡོང་གི་འདུག་བ། འཇུག་ཡུལ་གྱི་རྟེན་སོ་སོར་ངེས་པ་མེད་པའི་གྲངས་དང་ཚད་ཀྱིས་གཞལ་མི་ནུས་པའི་སེམས་ཚད་མེད་པ་བཤད་པ། འོ་ན་འདུག་ཟེར། དེ་ནས་སེམས་བསྟན་དུ་མེད་པ་བཤད་པ། 12པ་དེ་རེད་བ། སེམས་བསྟན་དུ་མེད་པ་བཤད་པ་ཟེར་ཡ་དེ་གང་བསྟན་དུ་མེད་པ་རེད་ཟེར་དུས། སེམས་རང་གི་ངོ་བོ་སྟོང་པའི་གི་རྣམ་ཤེས་སམ། འོ་དེ་བསྟན་དུ་མེད་པ། ད་སེམས་བལྟར་མེད་པ་བཤད་པ། རྣམ་ཤེས་བསྟན་དུ་མེད་པ་དང་སེམས་བལྟར་མེད་དང་བཤད་པ་དང་སེམས་བལྟར་མེད་པ་བཤད་པ་ཟེར་དུས་སྐབས་ལ་ཡ། སེམས་བལྟར་མེད་པ་ཟེར་དུས། མདོར་བསྡུ་ན་སེམས་བསྟན་དུ་མེད་པ་དང་སེམས་བལྟར་མེད་པའི་གི་དོན་དག་བཤད་ཡོང་དུས་སྐབས་ལ་ཡ། གསེར་ཕྲེང་ནང་ལོགས་ལ་ཡ། སེམས་ཀྱི་ཡུལ་དོན་དམ་པར་བསྟན་དུ་མེད་པ་དང་། དོན་དམ་པར་རིག་པ་པོ་ཡུལ་ཅན། ཡུལ་རིག་པ་པོ་གི་སེམས་ཡུལ་ལ་ཡང་དོན་དམ་པར་ལྟ་བ་མ་གྲུབ་པ་ལ། འོ་ན་དེ་གཉིས་པོ་སེམས་བསྟན་དུ་མེད་པ་དེ་ཡུལ་ལ་སྦྱར། སེམས་བལྟར་མེད་པ་དེ་ཡུལ་ཅན་ལ་སོགས་ཀྱང་ཡུལ་རིག་པ་པོའི་སེམས་ཡུལ་ལ་ཡང་དོན་དམ་པར་ལྟ་བར་མ་གྲུབ་པ་བཤད་པ། འདི་ཡུལ་དང་ཡུལ་ཅན་ལ་ཡང་སྦྱར་འདུག་གསེར་ཕྲེང་ནང་དུ་ཡོང་གི་འདུག་འདི་ཉིད་ཡུལ་དང་ཡུལ་ཅན་མི་དམིགས་པའི་སྒོ་ནས་ཡིན་ནོ། འོ་ད་གསེར་ཕྲེང་ནང་ལ་དེ་རྗེས། ད་གཡོ་བ་ལ་སོགས་ཤེས་བྱ་དང་ཟེར་དུས་སྐབས་ལ་གཡོ་བ་དང་འདོར་བ་དང་བཀྲམ་པ་དང་བཅོམ་པའི་གི་ལྟ་བ་དེ་དག་གིས་ཞེན་པ་གཏན་དུ་མེད་པར་བཤད་པ། གཡོ་བ་ལ་སོགས་པའི་ལྟ་བ་དེ་དག་དེ་བཞིན་ཉིད་ཀྱི་རྣམ་པར་ཤེས་པ། དེ་ལས་གཞན་ཡང་དེ་དག་ནི་དེ་བཞིན་ཉིད་ཀྱི་རྣམ་པར་ཤེས། འོ་ན་འདུག་ད་16པ་དེ་དེ་བཞིན་གཤེགས་པའི་དེ་བཞིན་ཉིད་རྟོགས་པ་དེ། རང་གིས་རྟོགས་པ་དེ་གཞན་ལ་བསྟན་ཅིང་བཏགས་པའང་འདོར་བར་བྱེད་པ་བཅས་སོ་ཟེར་དུས། ཐོབ་པའི་དེ་བཞིན་ཉིད་དུ་གཞན་ལ་བསྟན་པ་ཞེས་བྱ་སྟེ། ཐམས་ཅད་ཤེས་པ་ཉིད་ཀྱི་ཤེས་པའི་མཚན་ཉིད་འདོད་པ་ཡིན་གསུངས་དུས། གཞི་ཤེས་ཀྱི་ཡུལ་ཤེས་མཚན་16དེ་བྱས། ད་ལམ་ཤེས་ཀྱི་ཡུལ་ཤེས་མཚན་16དེ་ཡིན་ད། རྩ་བ་གཅིག་ཡིན། སྟོང་ཉིད་མཚན་མ་མེད་ཅེས་དང་། དམིགས་པ་རྣམ་པར་སྤངས་པ་དང་། སྐྱེ་མེད་འགག་པ་མེད་དང་། ཆོས་ཉིད་རྣམ་པར་འཁྲུལ་མེད་དང་། འདོར་མི་ཤེས་དང་རྣམ་མེད་དང་། རབ་དབྱེའི་མཚན་ཉིད་མེད་ཉིད་ལ། ལམ་ཤེས་ཉིད་ཀྱི་སྐབས་ཀྱིས་ནི། ཤེས་པའི་མཚན་ཉིད་བཞེད་པ་ཡིན་ཟེར་དེ་རེད་ད། ད་དེ་ནས་མར་གྲངས་ཀ་བརྒྱབ་པ་ཡིན་ན། སྟོང་ཉིད་མཚན་མ་མེད་ཅེས་དང་། དམིགས་པ་རྣམ་པར་སྤངས་པ་དང་ཟེར་དུས་རྣམ་ཐར་སྒོ་གསུམ་ལ་སྦྱར་ནས་བཤད་ཡོང་གི་འདུག་བ། ལམ་ཤེས་ཀྱི་རྣལ་འབྱོར་བསྒོམས་པ་ལ་བརྟེན་ནས་ངོ་བོ་སྟོང་པ་ཉིད་ཤེས་པ་དང་། རྒྱུ་མཚན་མ་མེད་པ་ཤེས་པ་དང་། འབྲས་བུ་དམིགས་པ་མེད་པ་ཤེས་པ་གསུམ་བྱས། དེ་ནས་ད། སྐྱེ་མེད་འགག་པ་མེད་སོགས་དང་ཟེར་དུས་སྐབས་ལ་དོན་དམ་པར་སྐྱེ་བ་མེད་པ་ཤེས་པ་དང་། དོན་དམ་པར་འགག་པ་མེད་པ་ཤེས་པ་དང་། ཨ་ནི་ཀུན་ནས་ཉོན་མོངས་པའི་ཆོས་དོན་དམ་པར་མེད་པ་ཤེས་པ། རྣམ་བྱང་གི་ཆོས་དོན་དམ་པར་མེད་པ་ཤེས་པ། སྐྱེ་མེད་འགག་པ་མེད་སོགས་དང་ཟེར་ཡ་གི་ད་སོགས་སྒྲ་ནང་ལ་མར་ཡོང་དགོས་ཡིན་ས་རེད། དེ་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཤེས་པ། འོ་ད་འདུག་ཟེར་ནས་རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཤེས་པ། འདི་རང་བཞིན་གྱིས་མ་གྲུབ་པའི་ངོ་བོ་ཤེས་པ་ཟེར་གསེར་ཕྲེང་ནང་ལ་མྱ་ངན་ལས་འདས་པའི་ངོ་བོ་ཤེས་པ་ལ་སྦྱར་འདུག་བ། ད་སྤྱོད་པ་གཅིག་ནི་དོན་དམ་པར་གྲུབ་པའི་རྟེན་མེད་པར་ཤེས་པ། དོན་དམ་པར་གྲུབ་པའི་རྟེན་མེད་པར་ཤེས་པ། དེ་ནས་ག་རེ་ལས་སུ་ད། དེ་བཞིན་ཉིད་ཀྱི་རང་བཞིན་ནམ་མཁའ་ཡི་མཚན་ཉིད་དང་འདྲ་བར་ཤེས་པ། ཆོས་ཉིད་འཁྲུལ་པ་མེད་པར་ཤེས་པ། ད་ཆོས་ཉིད་རྣམ་པར་འཁྲུལ་མེད་དང་། འོ་ད་དུ་ཆོས་ཉིད་རྣམ་པར་འཁྲུལ་མེད་དང་ཟེར་དེ་ཡིན་རེད་དོ། དེ་ནས་13པ་ནི་ཆོས་ཉིད་འདི་དག་བློ་སྔོན་དུ་བཏང་ནས་འདུ་མི་བྱེད་པར་ཤེས་པ་དང་། 14པ་ནི་ཆོས་ཉིད་འདི་དག་འགགས་ནས་གདགས་པར་བྱ་བ་མ་ཡིན་པའི་རྣམ་པར་མི་རྟོག་པར་ཤེས་པ། འདུ་མི་བྱེད་དང་རྣམ་མི་རྟོག་ཟེར་དེ་བྱས། ད་རབ་དབྱེའི་མཚན་ཉིད་མེད་ཉིད་ལ་ཟེར་དེ་གི། དེ་རེད་དོ། ཆོས་ཉིད་དེ་འགགས་ཡང་རྣམ་པར་མི་རྟོག་པ་དེ་འགྲོ་ཚར་བ་གྱི་མཚན་ཉིད་དང་མཚན་གཞི་དང་མཚོན་བྱ་ཡི་རབ་དབྱེ་ཐ་སྙད་ཙམ་དུ་ཤེས་པ། ད་16པ་དེ་དོན་དམ་པ་དེ་དག་མེད་པར་ཤེས་པ་སྟེ། མེད་ཉིད་ལ་ཟེར་དེ་གི་རང་སྤྱིའི་མཚན་ཉིད་དང་མེད་ཉིད་ལ་ཟེར་དུས་དོན་དམ་པར་དེ་དག་མེད་པར་ཤེས་པ། མཚན་གཞི་དང་མཚན་ཉིད་དང་མཚོན་བྱ་ལ་སོགས་པ་རང་སྤྱིའི་ཐ་སྙད་དུ་ཡོད་པ་ཙམ་མ་གཏོགས་དོན་དམ་དུ་མེད་པར་ཤེས་པ་དེ་རེད་འདུག་བ། འོ་ལམ་ཤེས་གཉིས་ཀྱི་སྐབས་ཀྱི་ནི་ཤེས་པའི་མཚན་ཉིད་ཡིན་པར་གཞིག་ཟེར་ཡ་གི་ལམ་ཤེས་སྦྱོར་བའི་ཤེས་མཚན་16་བྱས། ད་གསུམ་པ། རྣམ་མཁྱེན་སྦྱོར་བའི་ཤེས་མཚན་16་དེ་རེད་བ། རྩ་བ་གཅིག་གིས་ནི་དེ་ནས་ཉིད་ཀྱིས་ཆོས་དེ་གནས་དང་གོ་བར་བྱ་བ་དང་། བླ་མ་ཉིད་དང་བརྙེས་པ་དང་། དེ་ལ་མཆོད་དང་གཞལ་མེད་དང་། ཀུན་ཏུ་འཇུག་ཕྱིར་གང་ཡིན་དང་། མ་མཐོང་སྟོན་པར་མཛད་པ་དང་། འཇིག་རྟེན་སྟོང་ཉིད་རྣམ་པ་ལ། རྒྱུད་དུ་བཤད་མཛད་མངོན་སུམ་མཛད། བསམ་མི་ཁྱབ་དང་ཞི་ཉིད་དེ། འཇིག་རྟེན་འདུ་ཤེས་འགོག་པ་ལ། རྣམ་པ་ཀུན་མཁྱེན་ཚུལ་ལ་ནི། ཤེས་པའི་མཚན་ཉིད་ཅི་ཞེས་རྟོག། ད་གྲངས་འདྲེན་བྱས་པ་ཡིན་ན། རྣམ་མཁྱེན་སྦྱོར་བ་བསྒོམ་པ་ལ་བརྟེན་ནས་དེ་བཞིན་གཤེགས་པ་ཉིད་ཀྱིས་ཆོས་ལ་བརྟེན་པའི་གི་མཐོང་ཆོས་ལ་བདེ་བར་གནས་པའི་སེམས་དཔའི་ཡེ་ཤེས། དེ་ནི་ཉིད་ཀྱིས་ཆོས་བསྟན་ནས་ཟེར་གནས་དང་ཟེར་དེ་རེད་དོ། ད་གུས་པ་དང་ཟེར་དུས་སྐབས་ལ་ཡང་བཤེས་གཉེན་ལ་གུས་པར་བྱ་བ་ཤེས་པ། བླ་མར་བྱ་བ་ཤེས་པ། གནས་དང་གུས་པར་བྱ་བ་དང་བླ་མ་ཉིད་དང་། བརྙེས་པ་དང་ཟེར་དུས་བཀུར་སྟི་བྱ་བ་ཤེས་པ། དེ་རེད་དོ། ཨ་ནི་མཆོད་པར་བྱ་བ་ཤེས་པ། དེ་དག་དོན་དམ་པར་གཞལ་བ་མེད་པར་ཤེས་པ། དེ་ལ་མཆོད་དང་གཞལ་མེད་དང་། ད་ཀུན་ཏུ་འཇུག་ཕྱིར་གང་ཡིན་དང་ཟེར་དུས་སྐབས་ལ་ཡང་དེ་རེད་དོ། ག་རེ་ལས་སུ་ད། འོ་དུ་སུ་དེ་དག་དོན་དམ་པར་གཞལ་བ་མེད་པར་ཤེས་པ། ཡེ་ཤེས་ཤེས་བྱ་ཐམས་ཅད་ལ་འགྲོ་བར་ཤེས་པ། དོན་དམ་པར་གང་དུ་ཡང་མ་མཐོང་བའི་དེ་ཁོ་ན་ཉིད་དུ་སྟོན་པ། ཀུན་ཏུ་འཇུག་ཕྱིར་གང་ཡིན་དང་། མ་མཐོང་སྟོན་པར་མཛད་པ་དང་ཟེར་དེ་རེད་དོ། ད་འཇིག་རྟེན་སྟོང་ཉིད་རྣམ་པ་དང་། རྒྱུད་དུ་བཤད་མཛད་མངོན་སུམ་མཛད་དང་ལ་དུས། འཇིག་རྟེན་སྟོང་ཉིད་ཟེར་དུས་སྐབས་ལ་ཡང་འཇིག་རྟེན་སྟོང་ཉིད་ཀྱི་རྣམ་པར་ཤེས་པ་དང་། གདུལ་བྱ་ལ་སྟོང་པ་ཉིད་རྒྱུད་དུ་བརྗོད་པར་མཛད་པ་དང་། འཇིག་རྟེན་སྟོང་པ་ཉིད་ཀྱི་དགོངས་གཞུང་གིས་བཤད་པར་མཛད་པ་དང་། གདུལ་བྱའི་སྟོང་པ་ཉིད་མངོན་སུམ་གྱིས་མཐོང་བར་མཛད་པ། ཆོས་ཉིད་བསམ་གྱིས་མི་ཁྱབ་པ་སྟོན་པར་ཤེས་པ་དང་། དོན་དམ་སྤྲོས་བྲལ་སྟོན་པ་དང་། འཇིག་རྟེན་དེ་ཁོ་ན་ཉིད་གྲུབ་པ་འགོག་པ་དང་། དོན་དམ་པར་བླང་དོར་གྱི་འདུ་ཤེས་འགོག་པ་ཤེས་པའི་སེམས་དཔའ་ཡེ་ཤེས་རྣམས་སོ། ད་བསམ་མི་ཁྱབ་དང་ཞི་ཉིད་དེ། འཇིག་རྟེན་འདུ་ཤེས་འགོག་པ་ལ། འོ་དེ་བར་དུ་རེད་དོ། འཇིག་རྟེན་འདུ་ཤེས་འགོག་པ་ལ། རྣམ་པ་ཀུན་མཁྱེན་ཚུལ་ལ་ནི། ཤེས་པའི་མཚན་ཉིད་ཅི་ཞེས་རྟོག་ཟེར་དུས། ད་རྣམ་ཤེས་ཀྱི་ཤེས་མཚན་16་སླེབས་ཡོང་དུས་སྐབས་ལ་ཡང་ཤེས་མཚན་16་གི་ཕྲག་གསུམ་བྱས་ནས་48་ཐམ་པ་དེ་རེད་བ། ད་ད་ལྟ་ང་ཚོ་ཁྱད་མཚན་ད་ནི་ཚང་མ་ཀློག་བཞག་འགྲིག་གི་འདུག་ད་ཁྱད་མཚན་16་པོ་དེ་ལ་ཡང་ཁྱད་མཚན་ཅན་ཡང་མདོར་བསྟན་དང་རྒྱས་བཤད་གཉིས་ཀྱིས། དང་པོ་མདོར་བསྟན་བྱས་ཡོང་དུས་བསམ་མི་ཁྱབ་སོགས་ཁྱད་པར་ཤེས་བྱ་ལྡན་པའི་སྤྱོད་ཡུལ་གྱི་སྐད་ཅིག་མ་གི་མ་ནི་16་གི་ཁྱད་པར་མཚན་ཉིད་བཤད་པ་ཡིན་ཟེར་ནས་ཁྱད་མཚན་ད་མཐོང་ལམ་གྱི་སྟེང་དུ་བཤད་པ་རེད། བྱས་ན་དེ་ཡིན་དུས་རྣམ་བཤད་བྱེད་ཀྱི་ཡིན་ན། ཁྱད་གཞི་མཐོང་ལམ་གྱི་སྦྱར་ནས་གསུངས་པ་རེད་མ་གཏོགས་ཁྱད་ཆོས་16་པོ་དེ་ཚོགས་ལམ་མཇུག་མཐའི་བར་དུ་ཡོད་རེད། ད་གསེར་ཕྲེང་བྱེད་ཀྱི་ཡིན་ན་མཐོང་ལམ་ཁོ་ནར་བྱེད་དེ་ཡོང་གི་འདུག་བ། ད་རྒྱས་པར་བཤད་པ་མ་སླེབས་ཡོང་དུས་བསམ་མི་ཁྱབ་དང་མི་མཉམ་དང་། གཞན་དང་འདྲ་ལ་ཡང་དག་ལྡན། འཕགས་པ་ཀུན་འདུས་མཁས་པ་ཡིས། རེག་བྱ་ཐུན་མོང་མིན་ཤེས་ཉིད། ཤེས་འགྱུར་འབྲིང་དང་གང་མིན་དང་། སྒྲུབ་དང་ཡང་དག་འགྲུབ་པ་དང་། དམིགས་པ་དང་བཅས་པ་ཐ་དད་པ་དང་། ཡོངས་ཤེས་དང་རོ་མཉམ་མེད་དང་། ཁྱད་པར་ནི་16་བདག་ཉིད་ཤེས་བྱ་སྟེ། ད་དང་པོ་འདི་ལ་ཡང་སྤྱིར་བཏང་ཤེས་མཚན་16་ག་ཚོད་ཁྱད་མཚན་16་འདི་ལ་ཡང་བདེན་པ་བཞི་ལ་སྦྱར་བྱས་ནས་བདེན་བཞི་ལ་དམིགས་པའི་ད་ག་རེ་ཟེར་བ་གཞི་ཤེས་16་རེད་བ། དང་པོ་སྡུག་བསྔལ་བདེན་པ་ལ་དམིགས་པའི་ཁྱད་མཚན་བཞི་ག་རེ་ཟེར་ན། སྡུག་བསྔལ་བདེན་པའི་ཆོས་ཉིད་བསམ་གྱིས་མི་ཁྱབ་ཏུ་ཤེས་པ། བསམ་མི་ཁྱབ་དང་ཟེར་དུས། མི་མཉམ་པ་ཟེར་དུས་ཆོས་ཉིད་མི་མཉམ་པ་ཤེས་པ། ཨ་ནི་གཞལ་དང་ཟེར་དུས་ག་ལ་ཐ་སྙད་པའི་ཚད་མས་ཀྱིས་གཞལ་བ་ལས་འདས་པར་ཤེས་པ། གཞལ་དང་གྲངས་ལས་ཡང་དག་འདས། ད་གཞལ་དང་ཟེར་དེ་བྱས། གྲངས་ལས་ཡང་དག་འདས་པ་ཟེར་དུས་ག་ལ་གྲངས་ཀྱིས་བགྲངས་པ་ལས་འདས་པའི་ཆོས་ཉིད་ཤེས་པ་དེ་བཞིའོ། གཞལ་དང་གྲངས་ལས་ཡང་དག་འདས་ཟེར་བར་དུ་སྡུག་བསྔལ་བདེན་པའི་སྟེང་གི་ད་སྡུག་བསྔལ་བདེན་པ་ལ་དམིགས་པའི་གི་ཁྱད་མཚན་བཞི་དེ་བྱས། ད་ཀུན་འབྱུང་བདེན་པ་དམིགས་པའི་ཁྱད་མཚན་བཞི་པོ་དེ་ལ་ཡང་འཕགས་པ་ཀུན་འདུས་མཁས་པ་ཡིས་ཟེར་ཡ་དེ་རེད་འདུག་བ། འཕགས་པ་ཀུན་འདུས་མཁས་པ་ཡིས་རེག་བྱ། ཨ་ནི་ཐུན་མོང་མིན་ཤེས་ཉིད་ཤེས་འགྱུར་ཟེར་བ་དེ་རེད་འདུག་བ། འཕགས་པའི་གང་ཟག་ཐམས་ཅད་ཀྱི་ཡོན་ཏན་ཐམས་ཅད་འདོད་པ་དང་། ཇི་ལྟ་ཇི་སྙེད་ཤེས་པའི་གི་སྐྱེས་བུའི་མཁས་པའི་གི་རེག་བྱ་ཉིད་དུ་ཤེས་པ་དང་། ཉན་རང་གི་སྤྱོད་ཡུལ་ལས་འདས་པའི་ཟབ་པ་དང་རྒྱ་ཆེ་བའི་གནས་ལུགས་ཡོངས་སུ་ཤེས་པ་དང་། ཨ་ནི་མངོན་ཤེས་མྱུར་དུ་མངོན་ཤེས་ཤིན་ཏུ་མྱུར་བར་ཤེས་པ་དེ་བཞིའོ། ཤེས་འགྱུར་ཟེར་བ་དེ་བཞི་དེ་རེད་འདུག་བ། ད་འགོག་བདེན་ལ་དམིགས་པའི་ཁྱད་མཚན་བཞི་ག་རེ་ཟེར་ཏེ། ཆོས་ཐམས་ཅད་དོན་དམ་པར་འབྲི་བ་མེད་པར་ཤེས་པ་དང་། འབྲི་དང་གང་མེད་དང་། སྒྲུབ་དང་ཡང་དག་འགྲུབ་པ་དང་ཟེར་ཡོང་དུས། འབྲི་བ་མེད་པ་ཟེར་དུས་ཆོས་ཐམས་ཅད་དོན་དམ་པར་འབྲི་བ་མེད་པ། ཨ་ནི་ག་ཟེར་གང་བ་མེད་པ་དང་། འདི་འབྲི་བ་ནི་འགག་པ་དང་། གང་བ་ནི་འཕེལ་བ་ལ་སྦྱར་བ་རེད་དོ། འཁོར་གསུམ་རྣམ་པར་དག་པ་སོགས། འཁོར་གསུམ་རྣམ་པར་དག་པའི་སྦྱིན་སོགས་རབ་ཏུ་སྒྲུབ་པ། འབྲི་དང་གང་མེད་དང་ཟེར་གཅིག་བརྩི་དགོས་འདུག་བ། ད་ཁོ་ཚོ་རྣམ་པར་དག་པའི་སྦྱིན་སོགས་རབ་ཏུ་བསྒྲུབ་པ་ཟེར་དུས་སྐབས་ལ། སྒྲུབ་དང་ཟེར་དུས་སྐབས་ལ་ཡ། འོ་ད་དེ་བྱེད། ཡང་དག་སྒྲུབ་པ་ཟེར་དུས་སྐབས་ལ་ཡ། བརྩོན་འགྲུས་ཆེན་པོ་གི་ཚོགས་གཉིས་ཡང་དག་པར་སྒྲུབ་པ། དེ་བྱེད། དེ་ནས་རྣམ་པར་མི་རྟོག་པའི་ཆོས་ཐམས་ཅད་ལ་དམིགས་པའི་ཡེ་ཤེས་ཏེ་བཞིའོ་ཟེར་དུས། དམིགས་པ། ད་དམིགས་པ་རྟེན་དང་བཅས་པ་དང་ཟེར་ཡ་གི། དམིགས་པ། འོ་དེ་བར་དུ་རེད་དོ། དམིགས་པ་རྟེན་དང་བཅས་པ་དང་། ད་ལམ་བདེན་ལ་དམིགས་པའི་གཞི་དེ་ལ་ཡང་ལམ་གྱི་རིགས་པ་དང་ལྡན་པ་དང་། ཕར་ཕྱིན་གྱིས་ཡོངས་སུ་རྫོགས་པ་དང་ལྡན་པ་དང་། དགེ་བའི་བཤེས་གཉེན་ཡོངས་སུ་ཟིན་པ་དང་ལྡན་པ་དང་། བདེན་ཞེན་གྱི་རོ་མྱོང་བ་མེད་པའི་ཡེ་ཤེས་ཏེ་བཞིའོ་གསུང་གི་འདུག་ལམ་གྱི་རྟེན་རིགས་དང་ལྡན་པ་ཟེར་དུས་སྐབས་ལ་ཡང་། ད་རྩ་བ་གཅིག་གིས་ནི། རྟེན་དང་བཅས་པ་དང་། མཐའ་དག་པ་དང་ཡོངས་འཛིན་དང་། རོ་མྱོང་མེད་དང་ཁྱད་པར་ནི། 16་བདག་ཉིད་ཤེས་བྱ་སྟེ་ཟེར་ཡ་གི། འོ་ད་འདི་བར་དུ། ཁྱད་ཚན་16། ད་དུ་ཞིག་བདེན་བཞི་གི་སྟེང་གི་ད་བདེན་བཞི་ལ་དམིགས་པའི་གཞི། གཞི་16་རེད་བ། དུ་ཞིག་ད་བཞི་ཚན་པ་ཀློག་བཞག་གི་བཞི་ཚན་16་དེ་བཞི་ཚན་11་རེད་བ། ད་འདིར་ད་བཞི་ཚན་11་ག་རེ་ཟེར་ཏེ། རྩ་བ་གཅིག་གིས་ནི་ཕན་དང་བདེ་དང་སྤྱོད་པ་དང་། མི་རྣམས་ཀྱི་ནི་སྐྱབས་དག་དང་། གནས་དང་ཕོ་ཉ་གླིང་དང་ནི། ཡོངས་འབྲེལ་པ་ཞེས་བྱ་བ་དང་། ལྷུན་གྱིས་གྲུབ་དང་ཐེ་ཚོམ་ཉིད། འབྲས་བུ་མངོན་སུམ་མི་བྱེད་དང་། ཐ་མ་རྟེན་གྱིས་མཛད་པ་སྟེ། འདི་ནི་བཞི་པའི་མཚན་ཉིད་ཡིན། ད་ཕན་དང་བདེ་དང་སྐྱོབ་པ་དང་། ཕན་དང་ཟེར་དུས་སྐབས་ལ་ཡང་། དེ་ལ་ཡང་ང་ཚོ་གཞི་ཤེས་སྦྱོར་བའི་གི་བཞི་ཚན་དེ་ལ་གསུམ། ལམ་ཤེས་སྦྱོར་བའི་བཞི་ཚན་དེ་ལ་བདུན། རྣམ་མཁྱེན་སྦྱོར་བའི་བཞི་ཚན་དེ་ལ་གཅིག་ཟེར། ད་མཁྱེན་གསུམ་སྦྱོར་བའི་གི་བཞི་ཚན་དེ་ལ་བགོ་བཤའ་བརྒྱབ་ཡོང་དུས་གསུམ་དང་བདུན་དང་གཅིག་ཆགས་ཀྱི་འདུག་བ། དང་པོ་གཞི་ཤེས་སྦྱོར་བའི་བཞི་ཚན་གསུམ་ག་རེ་ཟེར་ན། སེམས་ཅན་ཐམས་ཅད་ལ་ཐར་པའི་བདེ་བ་ལ་འགོད་པ་ཕན་པ་བྱེད། བདེ་དང་ཟེར་དུས་སྐབས་ལ་ཚེ་འདི་ཡི་བདེ་བ་ལ་འགོད་པ་བདེ་དང་ཟེར་ཏེ་གཉིས་བྱེད། སྐྱོབ་པ་དང་ཟེར་དུས་སྐབས་ལ་འཁོར་བའི་སྡུག་བསྔལ་ལས་ཡོངས་སུ་སྐྱོབ་པ་ཟེར་ནས་གཞི་ཤེས་སྦྱོར་བ་བསྒོམ་པ་ལ་བརྟེན་ནས་ཁོ་དེ་ཡོང་ཡ་དེ་རེད་དོ། དུ་བྱེད། ད་ལམ་ཤེས་སྦྱོར་བའི་བཞི་ཚན་བདུན་ག་རེ་ཟེར་ན། ད་དེ་རེད་བཞག་གཏན་གྱི་བདེ་བ་མྱ་ངན་ལས་འདས་པ་ལ་འགོད་པའི་སྐྱོབ་དང་ཟེར་ན་སྐྱབས་དག་དང་། གནས་དང་ཕོ་ཉ་གླིང་དང་ནི་ཟེར་དུས་སྐབས་ལ་ཡང་། སྡུག་བསྔལ་གྱི་རྒྱུ་བཟློག་པ་གནས་ཀྱིས་བཤད་པ་དང་། སྲིད་ཞིའི་མཉམ་ཉིད་ལ་ཡང་འགོད་པའི་དཔུང་གཉེན་བཤད་པ་དང་། གནས་དང་དཔུང་གཉེན་གླིང་དང་། ད་གླིང་དང་ཟེར་དུས་སྐབས་ལ་ཡང་། དེ་རེད་དོ། གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པ་ཡོངས་འབྲེལ། གླིང་དང་ཨ་ལ་དེར་བཞག་དེའི་སྒང་དེ་ལ། སྲིད་པ་རླན་དང་བྲལ་བའི་ཐར་པ་ལ་འགོད་པའི་གླིང་གིས་བཤད་པ་དང་། འོ་ན་དོ། ད་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པ་ཡོངས་འབྲེལ་བཤད་པ་དང་། སེམས་ཅན་གྱི་དོན་ལྷུན་གྲུབ་ཏུ་འགྱུར་བ་དང་། རྫོགས་སྨིན་སྦྱང་བརྩོན་མ་བྱས་པར། ད་བྱང་ཆུབ་སེམས་དཔའ་ཡིན་ན་དེར་རྫོགས་སྨིན་སྦྱང་བརྩོན་མ་བྱས་པར་ཡང་དག་མཐའ་མངོན་དུ་མི་བྱ་བ་རེད་བ། དོན་དེ་རེད་འདུག་བ། རྩ་བ་གཅིག་གིས་གནས་དང་ཕོ་ཉ་གླིང་དང་ནི། སྐྱབས་དག་དང་ཟེར་ཡ་དེ་མ་ཡིན་པ། གནས་དང་ཕོ་ཉ་གླིང་དང་ནི། ཡོངས་འབྲེལ་པ་ཞེས་བྱ་བ་སྟེ། ལྷུན་གྱིས་གྲུབ་དང་ཐེ་ཚོམ་ཉིད། འབྲས་བུ་མངོན་སུམ་མི་བྱེད་དག་ཟེར་དེ་རྗེས། ད་ཐ་མ་རྟེན་གྱིས་མཛད་པ་སྟེ་ཟེར་ནས་རྣམ་མཁྱེན་སྦྱོར་བའི་བཞི་ཚན་དེ་རུ་ཆོས་ཐམས་ཅད་ཀྱི་བསམ་པ་ཇི་ལྟ་བ་བཞིན་དུ་ཉེ་བར་སྟོན་པའི་རྟེན་གྱིས་མཛད་པ་གཅིག་སྟེ། ད་དུ་བྱས་ནས་བཞི་ཚན་11། ཡ། ད་ང་ཚོས་མཚན་ཉིད་བཞི་པ་དེ། ད་ངོ་བོ་ཉིད་མཚན་དེ་རེད་བ། ད་ངོ་བོ་ཉིད་མཚན་16་དེ་ལ་ཡང་། ད་ངོ་བོ་ཉིད་མཚན་16་པོ་དེ་ལ་ཡང་། གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན། གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་ཡོད་རེད། གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་ག་ཚོད་ཡོད་རེད། གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་བྱས། ལམ་ཤེས་སྦྱོར་བའི་ངོ་བོ་ཉིད་མཚན་ལྔ་བྱས། རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་བྱས་ནས་16་པོ་དེ་རེད་བ། འོ་ན་དུ་ཟེར་དུས་རྩ་བ་གཅིག་གིས་ནི་ཉོན་མོངས་རྟག་དང་མཚན་མ་དང་། མི་མཐུན་ཕྱོགས་དང་གཉེན་པོ་དང་། དངོས་དང་གསུངས་པའི་སྐབས་དོན་ལ་གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི་བྱས། ད་བཀག་དང་ངེས་པ་དང་། ཆེད་དང་གཞན་དང་མིང་མེད་དང་། མངོན་པར་ཞེན་པ་བཀག་པ་དང་ཟེར་དུས་སྐབས་ལ་ཡང་ལམ་ཤེས་སྦྱོར་བའི་ངོ་བོ་ཉིད་མཚན་ལྔ་དེ་རེད་བ། ལྔ་དེ་བྱས། དེ་ནས་དུ་བྱས་ནས་དམིགས་པ་ཤེས་བྱ་གང་ཡིན་དེ། མི་སྐྱེ་ཐོབ་པ་མེད་པ། གཞི་མེད་འབྲས་མེད་ཆོས་མེད། དེ་བཞིན་ཉིད་དང་མི་དེ་བཞིན་ཉིད་ནི་མིང་མེད་དམ་གསུངས་དུས་སྐབས་ལ་ཡང་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་མཚན་བདུན་དེ་བྱས། ད་དེ་གི་མ་ངོ་བོ་ཉིད་མཚན་བཤད་ནས་མ། དོན་བསྡུས་བཤད་ཡོང་དུས་སྐབས་ལ་ངོ་བོ་ཉིད་ཀྱིས་གྲུབ་བདག་ཉིད། མཚོན་བྱ་དག་པ་མཚོན་པས་ན། མཚན་ཉིད་བཞི་པར་བཞེད་པ་ཡིན། ད་ཁ་སང་འདིའི་གོང་ལ་ང་ཚོ་མང་པོ་ཅིག་བགྲངས་བསྡད་ཡིན་པ་བྱས་ཙང་ངོ་བོ་ཉིད་མཚན་ལ་ཡང་ནི་མཚན་ཉིད་བཞི་པ་དུ་བྱས་ནས་བཞེད་ཀྱི་རེད། བྱས་ཙང་མཚོན་བྱ་མ་ཟད་མཚན་གཞི། མཚན་གཞི་ཡང་མ་ཟད་ད་མདོར་བསྡུ་ན་མཚོན་བྱ་མཚན་གཞི་མཚན་ཉིད་གསུམ་ཀ་ལ་ཡང་ངོ་བོ་ཉིད་མཚན་བཞག་ཡོང་གི་འདུག་བ། བྱས་ཙང་ངོ་བོ་ཉིད་མཚན་མཚོན་བྱ་དང་མཚན་གཞི་དང་མཚན་ཉིད་གསུམ་ཀ་ལ་འཇུག་དགོས་རྒྱུ་མཚན་ག་རེ་ཟེར་དུས། བྱས་ཙང་ངོ་བོ་ཉིད་མཚན་བསྟན་ཡོང་དུས་སྐབས་ལ་ཡང་ཁོ་ངོ་བོ་ཉིད་མཚན་ད་ལྟ་མཁྱེན་གསུམ་སྦྱོར་བའི་ངོ་བོ་ལ་བཞག་དགོས་རེད། མཁྱེན་གསུམ་སྦྱོར་བ་མཚོན་བྱ་དེ་བསྟན་ཡོང་དུས་སྐབས་ལ་ཡང་མཚན་ཉིད་དང་བཅས་པ་བསྟན་ཡོང་དགོས་རེད། དེ་འདྲ་ཡང་ཁོ་དོགས་གཅོད་གནང་གི་འདུག་བ། འོ་ད་དུ་ཕྱིན་མཚོན་བྱ་བསྟན་ན་མཚན་ཉིད་བསྟན་པས་ཁྱབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་། མཚན་ཉིད་བསྟན་པའི་ཐོག་ནས་བཤད་པ་རེད། འོ་དེ་འདྲ་ཡོང་གི་འདུག་བ། ད་ཡང་དང་པོ་ཨ་ལས་གཞི་ཤེས་སྦྱོར་བའི་ངོ་བོ་ཉིད་མཚན་བཞི། བཞི་ག་རེ་རེད་ཟེར་དུས་ཉོན་མོངས་རྟག་དང་ཉོན་མོངས་ཟེར་དུས་སྐབས་ལ་ཡང་། འདོད་ཆགས་ལ་སོགས་པའི་ཉོན་མོངས་པ་སྤང་བ་དང་། དེ་ཡི་རྟགས་ཟེར་དུས་ཉོན་མོངས་པའི་དབང་གིས་ལུས་ངག་ཡིད་གསུམ་གྱི་གནས་ངན་ལེན་སྤང་བ་དེ་རེད་འདུག་བ། ཨ་ནི་ཚད་མ་དང་ཟེར་དུས་སྐབས་ལ་ཡང་དེ་ཡི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྤང་བ་དེ་རེད་འདུག་བ། ད་མི་མཐུན་ཕྱོགས་དང་གཉེན་པོ་དག་དབེན་དམ་ཟེར་དུས་སྐབས་ལ་ཡང་ཆགས་སོགས་ཉོན་མོངས་པ་དང་ཆགས་པ་མེད་པ་ལ་སོགས་པའི་གཉེན་པོ་གཉིས་ཀ་དོན་དམ་པར་བླང་དོར་མེད་པར་ཤེས་པའི་ཁྱད་པར་དུ་བྱས་པའི་ཡེ་ཤེས་ཀྱིས་ནི། ཡེ་ཤེས་སྦྱོར་བའི་ངོ་བོ་ཉིད་ཟེར་བཞི་དེ་བྱས། ད་ལམ་ཤེས་སྦྱོར་བའི་ངོ་བོ་ཉིད་ཟེར་ལྔ་དེ་རེད་བ། འདུག་སེ་བྱས་ནས་དོན་དམ་པར་མི་དམིགས་པའི་སེམས་མཐའ་ཡས་པའི་མྱ་ངན་ལས་མྱང་འདས་ལ་འགོད་པ་དཀའ་བ་སྒྲུབ་པ་དེ། ད་ང་ཚོ་བཀའ་དང་། བཀའ་དང་ངེས་པ་དང་ཆེད་དུ་བྱ་དང་མི་དམིགས་དང་མངོན་པར་ཞེན་པ་དཀའ་བ་དང་ཟེར་བ་དེ་ཡིན་པ། འདུག་སེ་བྱས། མཐའ་གཅིག་ཏུ་སངས་རྒྱས་པར་ངེས་པར་སྒྲུབ་པར་སྦྱོར་བ་དང་། ཆེད་དུ་བྱ་བ་ཆེན་པོ་གསུམ་ལ་ཡང་སྒྲུབ་པའི་སྦྱོར་བ་དང་། བསྒོམ་བྱ་སྒོམ་བྱེད་མི་དམིགས་པར་རྟོགས་པའི་སྦྱོར་བ་དང་། ཨ་ནི་མངོན་ཞེན་མཐའ་དག་བཀག་པའི་གི་སྦྱོར་བ་སྟེ་ལྔའོ། ལམ་ཤེས་སྦྱོར་བའི་ངོ་བོ་ཉིད་ཟེར་ལྔར་བྱས། ད་རྣམ་མཁྱེན་སྦྱོར་བའི་ངོ་བོ་ཉིད་ཟེར་བདུན་པོ་དེ། དམིགས་པ་ཞེས་བྱ་གང་ཡིན་དེ། མི་མཐུན་ཐོབ་པ་མེད་ན། གཞི་མེད་འབྲས་མེད་སྐྱེ་མེད། དེ་བཞིན་ཉིད་དེ་མི་དམིགས་དང་ཟེར་བ་དེ་རེད་བ། གཞི་ཤེས་དང་ལམ་ཤེས་ཀྱི་ཡུལ་དུ་འདོད་པའི་དངོས་པོ་ཡི་ཁྱད་པར་གཞི་ལམ་ལ་དམིགས་པར་སྦྱོར་བ་དང་། འཇིག་རྟེན་གྱི་དོན། འཇིག་རྟེན་གྱི་དངོས་འཛིན་ལས་ལྡོག་སྟེ་བསྟན་པའི་བྱེད་པ་དང་མི་མཐུན་པའི་གི་སྦྱོར་བ་དང་། གཟུགས་སོགས་ཐོགས་མེད་དུ་ཤེས་པ་དང་། ཨ་ནི། གཞི་བདེན་མེད་དུ་ཤེས་པ་དང་། དོན་དམ་པར་གང་དུ་ཡང་འགྲོ་བ་མེད་པར་ཤེས་པ་དང་། དོན་དམ་པའི་སྐྱེ་བ་མེད་པར་ཤེས་པ་དང་། དངོས་པོ་དང་། དངོས་མེད་དང་དེ་གཉིས་ཀ་དོན་དམ་པར་མི་དམིགས་པར་རྟོགས་པའི་སྦྱོར་བ་སྟེ་བདུན་ནོ་གསུང་གི་འདུག་བ། ད་འདི་ནང་ལོགས་ལ་ཡང་རྣམ་བཤད་ཀྱི་ལུང་གིས་དྲངས་ཡོད་རེད། བྱས་ན་དེ་ལྟ་བུའི་སྦྱོར་བ་16་པོ་དེ། ད་ངོ་བོ་ཉིད་ཟེར་16་པོ་དེ་ལ་ཡང་ད་གིན་ལབ་པ་ནང་བཞིན་ཅིག་དོན་བསྡུས་བཤད་ཡོང་དུས་སྐབས་ལ་ཡང་། ངོ་བོ་ཉིད་ཀྱིས་གྲུབ་བདག་ཉིད་མཚོན་བྱ་ལྟ་བུ་མཚོན་པས་ན། མཚན་ཉིད་བཞི་པར་བཞེད་པ་ཡིན། ད་མཚན་ཉིད་བཞི་པ། ཁོ་ལ་མཚན་ཉིད་ཀྱི་སྒྲར་བརྗོད་པ་རེད་བ། སྒྲར་བརྗོད་པའི་རྒྱུ་མཚན་ག་རེ་ཟེར་ན། རྣམ་བཤད་རྟོག་གེ་ནང་ནས་མར་ལུང་དྲངས་ནས་གསུངས་ཡོང་དུས། རྩ་བའི་ཆོས་ལ་ཡང་མཚན་ཉིད་ཀྱི་སྒྲར་བརྗོད་པའི་རྒྱུ་མཚན་ཡོད་དེ། ཆོས་གོ་རིམ་ཇི་ལྟ་བ་བཞིན་དུ་ཐམས་ཅད་མཁྱེན་པ་ཉིད་གསུམ་གྱི་སྦྱོར་བ་དག་མཚན་ཉིད་དང་ལྡན་པ་བཞིན་དུ་མཚོན་པའི་གཞིར་གྱུར་པའི་ལས་སུ་བྱ་བ་ཡིན་པས། ད་ལྟ་ངོ་བོ་ཉིད་མཚན་དེ་ལ་ཡང་ལས་སྒྲུབ། སྤྱི་མཚན་བྱེད་མཚན་ཁྱད་མཚན་གསུམ་པོ་དེ་ལ་ཡང་བྱེད་སྒྲུབ་ཟེར། འོ་ན་འདུག་སེ་ནས་ད་བྱེད་སྒྲུབ་དང་ལས་སྒྲུབ་ཀྱི་ཁྱད་པར་དག་འདིའི་གོང་ལ་ང་ཚོ་དོགས་གཅོད་ཞུས་ཡོད་བ། འདུག་སེ་ནས་ལས་སུ་བྱ་བ་ཡིན་པའི་རྒྱུ་མཚན། རྒྱུ་མཚན་དེ་ལྟར་ན་ཆོས་ལ་ཡང་མཚན་ཉིད་ཀྱི་སྒྲར་བརྗོད་པ་ཡིན་པའི་ཕྱིར་རོ། ད་འདི་བར་དུ་ང་ཚོ་མཚན་མཚོན་གྱི་རྣམ་གཞག་ད་ག་ཟེར་དགོས་རེད། ད་རོབ་ཙམ་ཅིག་མ་གཏོགས་ལ་ཡང་ཞེ་དྲག་ང་ཚོ་དུས་ཚོད་ཡོང་གི་མི་འདུག་འོ་ད་དེ་འདྲ་ཅིག་མར་ཀློག་པ། ད་ཀློག་པ་ཟེར་ན་མི་འདུག་དེ་འདྲ་ཅིག་ཞུ་ཡ་བྱེད།